ད་སེམས་རྣམ་པར་ཤེས་པ་ཁོ་རྒྱུན་བརྟན་པ། ཨེ་ནི་ཁོ་རྟེན་ཕྲ་བ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་ལ་བརྟེན་པའི་ཡོན་ཏན་དཔེར་ན་ཅིག་སྙིང་རྗེ་ཟེར་ཡ་རོ། བྱམས་པ་ཟེར་ཡ་རོ། ཅིག་དེ་ཚོའི་གྲས་དེ་ཁོ་རྟེན་བརྟན་པ། ཁོ་སེམས་ལ་བརྟེན་པའི་ཡོན་ཏན། གཉིས་ནས་ཁ་སང་ཞུས་པ་ནང་བཞིན་རེད། ཁོ་ཕྱིན་ཅི་མ་ལོག་པའི་བློ། ཁོ་གང་ལྟར་རྒྱབ་རྟེན་ཡོད་བསྡད་པ། རྒྱབ་རྟེན་ཚད་མ་ཡོད་བསྡད་པ། ཕྱིན་ཅི་ལོག་གི་བློ་མ་རེད། ཕྱིན་ཅི་ལོག་གི་བློ་ལ་བརྟེན་པ་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁོ་ཨེ་ནི་ག་སོག་རེད། ཕ་གི་རྟེན་བརྟན་པོ་ཡོད་བསྡད་པ་དང་ཁོ་རྒྱབ་རྟེན་ཡོད་བསྡད་པ། ད་ཨེ་ནི་བློ་ལ་བརྟེན་པའི་ཡོན་ཏན་དེ་གོམས་ན། ལུས་ཀྱི་ཡོན་ཏན་ནང་བཞིན་ཁོ་གོམས་ན་ཤུགས་ཆེ་ཆེར་འགྲོ་ཡ་ཡོད་བསྡད་པ། ཡིན་ན་ཡང་ཁོ་ལུས་ཀྱི་ཡོན་ཏན་དེ་ཁོ་རྟེན་རགས་པ་ཡིན་དུས་ཙང་ནས་གོམས་པ་མཐའ་མེད་དུ་འཕེལ་ཡ་མེད་བསྡད་པ། སེམས་ལ་བརྟེན་པའི་ཡོན་ཏན་དེ་གོམས་པ་མཐའ་མེད་དུ་འཕེལ་ཡ་ཡོད་བསྡད་པ། དེའི་དེ་ད་རྣམ་འགྲེལ་ནང་ལ་བཤད་བཞག་པ་དེ་དངོས་གནས་ཅིག་བསམ་བློ་གཏོང་ཡ་ཞིག་འདུག་ག། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དེ་འདྲ་རེད་པའི་སྒོ་ནས་ད་གང་ལྟར་ཤི་བའི་གནས་སྐབས་ལ་ཡ། སེམས་ཀྱི་ད་སེམས་ཕྲ་མོ་འདི་གི་ཡང་ན་ལུས་འདི་དང་རྟེན་བརྟེན་པའི་འབྲེལ་བ་དེ་ཆད་ཡོང་དུས་ཙང་ནས་ད་ལུས་འདི་ལ་བརྟེན་བཞག་པ་དེ་ག་གེ་ཕན་མི་འདུག་བ། ད་དེའི་གནས་སྐབས་ལ་ཕན་པ་དེ་སེམས་ཕྲ་མོ་དེའི་སྒང་ལ་ཡ་ད་སྔར་བསགས་བཞག་པའི་ད་ལས་ཀྱི་བག་ཆགས་སྣ་ཚོགས་ཡོད་བསྡད་པ་དེ། ད་འོ་བག་ཆགས་བསྒོ་གཞི་དེ། སྔོན་གྱི་ནི་རྒྱ་གར་མཁས་པ་ཚོས་བཅོམ་ལྡན་འདས་ཀྱི་མདོའི་ནང་ལས་ད་གསུངས་ཡོད་ཀྱི་རེད་ལ། གང་ལྟར་རྒྱ་གར་མཁས་པ་ཚོས་བརྟག་དཔྱད་ཞིབ་པོ་བཏང་ཡོད་པ་རེད། ད་ལས་དེ་དང་དེ་བསྒྲུབས་ཟིན་པའི་རྗེས་ལ་ལས་དེ་འགག་འགྲོ་གི་ཡོད་རེད། ད་ལས་དེ་འབྲས་བུ་མ་འོངས་པ་ལ་ཡ་སྐབས་རེ་ནི་པའི་བསྐལ་པ་ནས་བསྐལ་པའི་བསྐལ་པ་དེ་འདྲ་བསྐལ་པ་མང་པོ་སོང་ནས་རྗེས་ལ་ལས་དེ་གི་འབྲས་བུ་སྨིན་ཡ་དེ་འདྲ་ཡོང་གི་ཡོད་རེད། ད་དེ་འདྲ་ཡིན་དུས་ད་ལས་གསོག་པའི་གནས་སྐབས་དེ་ནས་ལས་ཀྱི་འབྲས་བུ་སྨིན་ཡ་དེ་བར་དུ་ལ་ཡ་དུས་ཡུན་ཞེ་པོ་ཅིག་ཡུན་རིང་པོ་ཕྱིན་བསྡད་ཡོད་རེད། ད་དེའི་རིང་ལ་ཡ་ལས་དེ་ག་ཚོད་རེད། ཕ་གི་མ་འཆོལ་བ་བྱས་ནས་ལས་དེ་གི་འབྲས་བུ་ངེས་པར་དུ་ཕ་གི་ད་ཉམས་སུ་མྱོང་དགོས་ཡ་ཅིག་གི་གཞི་རུ་ཅིག་རྐྱེན་རུ་ཅིག་ད་ཡོང་གི་ཡོད་རེད་པ། ད་ལས་ཀྱི་བག་ཆགས་ལས་ཀྱི་ནུས་པ། ད་དེ་ངེས་ལ་ནུས་པ་དེ་ག་འདྲ་ཞིག་རེད། ད་ནུས་པ་དེ་བཞག་ས་དེ་ནུས་པ་དེ་སུས་ཟིན་གྱི་ཡོད་རེད། ད་བག་ཆགས་བསྒོ་གཞི་དེ་བརྟག་དཔྱད་མང་པོ་ཞིག་གནང་འདུག་ག། བྱ་བ་དེ་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་ཁ་སང་དུ་ཞུས་པ་ནང་བཞིན་རེད། ཨེ་ནི་དཔེར་ན་ཅིག་ལུང་གི་རྗེས་འབྲང་གི་སེམས་ཙམ་པ་ཐོགས་མེད་ཀྱི་གཞུང་ཚོའི་ནང་ལོགས་ལ་ཡང་ཀུན་གཞི་རྣམ་པར་ཤེས་པ་ཟེར་ཡ་ཅིག་གི་ཁོ་ག་དུས་ཡིན་ནའི་ཕ་གི་ད་ཡོད་བསྡད་མཁན་ཅིག་གི་དེ་འདྲ་བའི་ད་རྣམ་ཤེས་ཁ་སང་བག་ཆགས་བསྒོ་གཞིའི་རྣམ་ཤེས་འདི་ཅིག་གསུང་གི་ཡོད་པ་རེད། ཡང་དེ་མེད་ན་ཞིག་ཡིད་ཀྱི་རྣམ་ཤེས་སློབ་དཔོན་ལེགས་ལྡན་ལ་སོགས་པ་ཚོའི་གྲས་ཀྱིས་ཁོ་ཡིད་ཀྱི་རྣམ་ཤེས་སྒང་ནས་ད་དགོངས་པ་བཞེས་ཀྱི་ཡོད་པ་རེད། ད་ཅིག་ད་འོག་ནས་འཆད་པར་འགྱུར་བའི་ཅིག་ཀླུ་སྒྲུབ་ཡབ་སྲས་ཀྱི་དགོངས་པ་དཔྱིས་ཕྱིན་པ་ཅིག་གསུངས་ཡོང་དུས་ཙང་ནས་ད་བག་ཆགས་བསྒོ་གཞི་ལ་ཡ་རྟེན་གྱི་བག་ཆགས་བསྒོ་གཞི་དང་གནས་སྐབས་ཀྱི་བག་ཆགས་བསྒོ་གཞི་གཉིས་གསུངས་ནས། གནས་སྐབས་ཀྱི་བག་ཆགས་བསྒོ་གཞི་ལས་དེ་དང་དེ་འགགས་མ་ཐག་པའི་གནས་སྐབས་ཀྱི་ཕལ་ཆེར་མིན་འགྲོ། ད་གང་ལྟར་ཤེས་པ་དེ་སྒང་ལ་བསམ་བློ་གཏོང་ཡ་དང་ཡིད་ཀྱི་ཤེས་པའི་སྒང་ལ་བསམ་བློ་གཏོང་ཡ་དང་། རྟེན་གྱི་བག་ཆགས་བསྒོ་གཞི་དེ་ཤེས་པའི་རྒྱུད་དེ་ལ་དེ་ནས་བཏགས་པའི་ང་ཙམ་དེ་ནི་བག་ཆགས་བསྒོ་གཞི་གསུངས་པ་ཡ་དེ་འདྲ་ཡིན་པ་རེད། ད་ཁོ་ལས་ཀྱི་བག་ཆགས་ཟེར་ཡ་ཁོ་སྣང་ཙམ་གྲགས་ཙམ་ཅིག་སྒང་ནས་བཞག་རྒྱུ་རེད་མ་གཏོགས། སྣང་ཙམ་གྲགས་ཙམ་མ་ཡིན་པ་ཁོ་བཏགས་དོན་བཙལ་ན་བག་ཆགས་ཁོ་རང་རྙེད་ཡ་ཡོད་མ་རེད། ལས་ཁོ་རང་རྙེད་ཡ་ཡོད་མ་རེད། བསྒོ་གཞི་རྙེད་ཡ་ཡོད་མ་རེད། ཡིན་ནའི་མ་བརྟགས་མ་དཔྱད་པའི་ངང་ནས་གྲགས་ཙམ་གྱི་ངང་ནས་བག་ཆགས་བསྒོ་གཞི་ཅིག་ང་ཙམ་དེ་སྒང་ནས་བཞག་ན་བཞག་ཐུབ་ཀྱི་རེད་པ། ང་དེས་ལས་བསགས་པ་རེད། ང་དེས་འབྲས་བུ་མྱོང་གི་ཡོད་རེད། དེའི་བར་མཚམས་ལ་ང་ཡི་རྒྱུན་གཅིག་རེད་ཁོ་བསམ་བསྡད་འདུག་ག། ཡིན་ནའི་ང་ཁོ་ར་ག་རེ་བསམ་ན་ཡང་རྙེད་ཡ་ཡོད་མ་རེད་པ། ཁོ་མིང་ཙམ་སྒང་ནས་སྣང་ཙམ་བཏགས་ཙམ་སྒྱུ་མ་ལྟ་བུའི་ང་ཅིག་བཞག་དེ་སྒྱུ་མ་ལྟ་བུའི་ལས་ཀྱི་སྒྱུ་མ་ལྟ་བུའི་བག་ཆགས་དེ་བསྒོ་ཡ་བྱས་བཞག་ན་ཁོ་ད་འགྲིག་ཡོད་པ་རེད། འོ་དེ་འདྲ་བའི་སྒོ་ནས་ལྟ་བ་ཡིན་པ་ཡིན་དུས་ད་གང་ལྟར་ང་རང་ཚོའི་ནང་རྣམ་པར་ཤེས་པའི་ཟེར་ནས་མི་འདུག་རྣམ་པར་ཤེས་པ་དང་རྣམ་པར་ཤེས་པའི་རྒྱུད་དེ་ལ་དེ་ནས་བཏགས་པའི་ང་ཙམ་དེའི་སྒང་ལ་ད་ལས་བཟང་ངན་གྱི་བག་ཆགས་ག་ཡིན་ནའི་ད་ཁོས་ཨེ་ནི་ཕན་ནས་འདྲེན་ཡོང་བ་མ་གཏོགས། ཚེ་འདིའི་རྒྱུ་ནོར་ལོངས་སྤྱོད་གཉེན་ཉེ་དུ་རང་གི་ལུས་དང་བཅས་པ་དེ་གང་གིས་ཀྱང་ཨེ་ནི་དེའི་གནས་སྐབས་ལ་ད་ཕན་ཡ་མེད་པ་གནས་ཚུལ་དེ་ཡིན་པ་རེད། འོ་དེ་འདྲ་ཡིན་དུས་ད་ལྟ་ནས་ང་རང་ཚོས་རྒྱུད་ཐོག་ལ་ཡ་དགེ་བའི་བག་ཆགས་འཇོག་ཐུབ་ཡ་ཅིག་གི་ད་བསམ་བློ་བཏང་དགོས་པ་རེད། ད་ག་ནང་བཞིན་གྱི་སེམས་ལ་བརྟེན་པའི་ཡོན་ཏན་ཅིག་དྲན་པ་བརྟན་པོ་ཡོད་བསྡད་པ་དེ་འདྲ་ཕྱིན་པ་ཡིན་ན་སྐྱེ་བ་རྗེས་མ་ལ་ཡང་དྲན་ཐུབ་ཡ། དཔེར་ན་ང་རང་ཚོས་ཅིག་དཔེར་ན་ག་ཚོད་ཕ་མ་གཅིག་དཔེར་ན་སྤུ་གུའི་ནང་ལས་སྤུ་གུ་རིགས་ཁ་ཤས་དཔེ་བློ་བཀྲ་པོ་ཅིག་བློ་བཀྲ་ལོས་ཀྱི་ཁྱད་པར་ཡོད་འདུག་བློ་བཀྲ་པོ་ཡོད་པ་ཡིན་ན་ཡང་སློབ་ཚན་གཅིག་གི་ནང་ལོགས་ལ་ལས་སླ་པོ་ཤེས་མཁན། སློབ་ཚན་གཅིག་གི་ནང་ལོགས་ལ་ལས་སླ་པོ་མ་ཤེས་མཁན། མ་གཞི་ད་ལུས་ཀྱི་ཇིན་ཟེར་ཡ་རོ་ཅིག་ལུས་ནང་གི་ད་པའི་ག་ཚོད་རེད་པའི་རྫས་ཕྲ་མོ་རོ་དེ་འདྲས་ཀྱི་སྟེང་ནས་འགྲེལ་བཤད་རྒྱག་ཕྲན་བུ་ཕྲན་བུ་ད་ཡོད་ཀྱི་རེད་དེ། ཡིན་ནའི་ཆ་ཚང་ཅིག་འགྲེལ་བཤད་རྒྱག་ད་ཁག་པོ་རེད། སྔོན་གྱི་བག་ཆགས་ཟེར་ཡ་ཅིག་སྒང་ནས་བསམ་བློ་མ་བཏང་ན་ཁག་པོ་རེད། ད་ཡང་ཁོ་ལུས་ཀྱི་དཔེར་ན་རྫས་རྡུལ་རུ་མི་འདྲ་ཞིག་ཡོང་བསྡད་ཡ་དེ་ཡང་ག་རེ་ཡང་རྐྱེན་ཅིག་དགོས་རེད་བ། ད་དེ་བཤད་ཡོང་དུས་གང་ཡང་ལས་དང་འབྲེལ་བ་ཡོད་བསྡད་པ་ཅིག་ད་འགྲེལ་བཤད་བརྒྱབ་ན། ཏོག་ཙམ་རྒྱུ་མཚན་ཟེར་བ་རེད། ཁོ་སྒྲོམ་གཞི་རུ་ཆ་ཚང་བ་ཅིག་ལས་ཀྱི་སྐད་ཆ་མ་བཤད་པ་ཞིག་བཞག་པ་ཡིན་ན་ཁོ་ག་རེ་བྱས་ནས་འདིའི་སྟེང་དུ་ཅིག་ལྷག་བསྡད་མཁན་ཅིག་ཁོ་འགྲེལ་བཤད་རྒྱབ་ཐུབ་ཡ་མེད་བསྡད་མཁན་ཅིག་ལྷག་ཡོང་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ད་འོ་ག་ད་ང་རང་ཚོ། ད་ཚེ་ག་ལ་སེམས་ལ་བརྟེན་པའི་ཡོན་ཏན་འདི་གིས་ནི་སྐྱེ་བ་ནས་སྐྱེ་བ་ལ་ཡ་ཁོ་རྗེས་སུ་འབྲངས་ནས་ཕན་བདེ་ཡ་གཅིག་གིས་ཚེ་འདི་ལ་ཡ་བྱམས་པ་དང་སྙིང་རྗེ་འདི་འདྲ་བསྒོམས་པ་ཡིན་ན་དེས་ནི་ལས་བཟང་པོ་ཅིག་བསགས་ཀྱི་ཡོད་རེད། མི་ལ་ཕན་བཏགས་ཡ་ཡོང་གི་ཡོད་རེད། མི་ལ་ཕན་བཏགས་པའི་བྱ་བ་བཟང་པོ་འདི་གིས་ནུས་པ་བཟང་པོ་ཅིག་བག་ཆགས་བཟང་པོ་ཅིག་ང་ཚོ་རང་གི་རྒྱུད་སྟེང་ལ་བཞག་བཞག་གི་ཡོད་རེད། ང་ཚོ་འདི་སྒང་ལ་ལྷག་བསྡད་ཀྱི་ཡོད་རེད། དེ་ཡས་ཅིག་ཕན་གྱི་ཡོད་རེད། དེ་ཙམ་དུ་མ་ཟད་པའི་ཚེ་འདི་ལ་ཡང་བྱམས་པ་དང་སྙིང་རྗེ་བསྒོམས་པ་དེའི་འབྲས་བུ་ལ་དེའི་གོམས་པའི་དབང་གིས་སྐྱེ་བ་རྗེས་མ་དེ་རང་བཞིན་གྱིས་ཅིག་བྱམས་པ་དང་སྙིང་རྗེའི་སེམས་ཅིག་རྐྱེན་དང་འཕྲད་ན་ལམ་སང་ཅིག་སྐྱེ་ཆོག་ཆོག་རོ། སྤུ་གུ་ཆུང་ཆུང་སྒང་ནས་སེམས་རྒྱུད་བཟང་པོ་རོ། སྤུ་གུ་ཆུང་ཆུང་སྒང་ནས་སེམས་རྒྱུད་དུལ་བསྡད་པ་རོ་ཡོང་བསྡད་ཡ་དེ་འདྲ་ཡིན་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ད་གསོན་པའི་རིང་དེ་ལ་དགེ་བ་སྒྲུབ་ཡག་ཅིག་དང་དགེ་བའི་བློ་ལ་གོམས་པ་ག་ཚད་བྱུང་ཡོད་ན་ད་འདི་ཚེ་རབས་ནས་ཚེ་རབས་ཕན་ཡག་ཅིག་ཡོད་པ་རེད། རེད་མ་གཏོགས་ཚེ་འདིའི་ལྟོ་གོས་གཏམ་གསུམ་གཉེན་ཉེ་དུ་ཐ་ན་ལུས་ཀྱི་ད་ནུས་ཤུགས་ལ་བཅས་པ་འདི་ཚང་མ་ལོག་གི་ཚེ་ཕྱི་མ་ལ་ཕན་ཡག་མེད་བསྡད་པ་ད་ཐག་ཆོད་པ་དེ་ཡིན་པ་རེད། དེ་འདྲ་ཡིན་དུས་འཆི་བའི་གནས་སྐབས་ལ་ཆོས་མ་གཏོགས་པ་གཞན་གང་གིས་ཀྱང་མི་ཕན་པར་བསམ་པ་གསུང་ཡག་དེ་ཡིན་པ་རེད། དེ་ལྟ་ན། ད་འཆི་བ་མི་རྟག་པ་སྒོམ་ཡོང་དུས་ཙ་ནས་བླ་མའི་རྣལ་འབྱོར་དེ་ཡི་དེ་སྔོན་ལ་བཏང་ནས་ཨེ་ནི། དངོས་གཞི་སྒོམ་པའི་ཁ་ཐུག་ལ་ཡ་སྔོན་ལ་ཨེ་ནི་དལ་འབྱོར་སྐོར་དེ་བསམ། དེ་ནས་དེ་འདྲ་འདྲ་བའི་ད་རྟེན། རྙེད་པར་དཀའ་ཞིང་རྙེད་ན་དོན་ཆེ་བ། གནས་སྐབས་མཐར་ཐུག་གི་དོན་གང་བསྒྲུབ་ནའི་ད་དོན་ཆེན་པོ་ཡོད་བསྡད་པའི་རྟེན་བཟང་འདི་ཨེ་ནི། བླངས་ཕྱིན་ཆད་ལ་མཐའ་ལ་ཨེ་ནི་འཆི་བ་ལས་མ་འདས། ད་འཆི་བར་ངེས་པ་ཡིན་དུས་ཙ་ནས་ཆོས་བྱ་དགོས་པ་ཐག་བཅད། ད་ནམ་ཞིག་ངེས་པ་ཡིན་དུས་ཙ་ནས་ཆོས་ད་ལྟ་ཉིད་ནས་བྱ་དགོས་པ་ཐག་བཅད། ད་དེ་ནས་ནི་འཆི་བའི་ཚེ་ཆོས་མ་གཏོགས་པ་གཞན་གང་གིས་ཀྱང་མི་ཕན་པ་ཡིན་དུས་ཙ་ནས་འདི་བསམ་པའི་སྒོ་ནས་ཆོས་ཁོ་ན་བྱ་བ་ཐག་བཅད། འོ་དེ་ལྟར་རྩ་བ་གསུམ་རྒྱུ་མཚན་དགུ་ཐག་བཅད་པ་གསུམ་བྱས་འདུག་ཟེར་ནས་ད་མི་རྟག་པ་སྒོམ་ཡ་དེ་ཡིན་པ་རེད། ད་དེ་མི་རྟག་པ་སྒོམ་པ་དེ་འདྲ་ཞིག་འདྲིས་པ་བྱས། ད་དེ་ནས། འཇིག་རྟེན་ཕྱི་མ་ཇི་ལྟར་འགྱུར་བ་འགྲོ་བ་ཡི་བདེ་སྡུག་བསམ་པ་ཟེར་མཁན་ད་དེ་རེད། ད་དེ་ལ། ད་གཙོ་བོ་དེ། ད་ཕྱི་མར། ཕྱི་མ་ཅིག་བསམ་བློ་བཏང་དགོས་བྱུང་ན། ད་ཕྱི་མ་ལ། ཕྱི་མར་བདེ་བ་དེ་ད་ད་ལྟ་ཞུ་ཡག་གི་སེམས་རྒྱུད་སྟེང་ལ་ཡ། ལས་བཟང་པོའི་བག་ཆགས་བྱས་ན་སྐྱེ་བ་རྗེས་མ་དེ་ཨེ་ནི་ག་ཚོད་རེད་པའི་སྐྱེ་གནས་བཟང་པོ་ཅིག་ཡོང་ཐུབ་ཡག་ཚེ་འདི་ལ་ཡ། ཚེ་འདི་ཁོ་ན་བསམ་ནས་ཅིག་ཆགས་སྡང་གི་གཞན་དབང་དུ་བཏང་བྱས་ལས་ངན་པ་བསགས་པ་ཡིན་ན་ད་སྐྱེ་བ་རྗེས་མ་འདི་ཨེ་ནི་ཉེན་ཁ་ཡོད་བསྡད་པ། ད་འདི་ཨེ་ནི་ད་ཅིག་ཕ་ག་ཚོད་རེད། བསམ་བློ་བཏང་ནས་ངེས་པ་རྙེད་པ་ཅིག་ད་བྱེད་དགོས་ཀྱི་ཡོད་རེད། ད་འདི་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཨ་ད་དེ་ངན་འགྲོའི་སྡུག་བསྔལ་བསམ་ཡག་ཟེར་མཁན་འདི་ཡིན་པ་རེད། ད་སྤྱིར་སྐྱེ་བ་རྗེས་མ་ངན་འགྲོ་ལ་སྐྱེ་ཡག་གི་ག་ཚོད་ཡོང་གི་རེད། ངན་འགྲོ་ལ་སྐྱེ་ཡག་ཡོང་གི་རེད། རེད་དེ་ཡིན་ནའི་ཨ་ད་དེ་ངན་འགྲོའི་སྡུག་བསྔལ་ལ་གལ་སྲིད་སྐྱེས་པ་ཡིན་ན། གལ་ཏེ་ངན་འགྲོ་ལ་སྐྱེས་པ་ཡིན་ན་ད་ངས་བཟོད་པ་འདུག་གམ་མི་འདུག་འདི་བསམ་ནས་དེའི་ངེས་པ་རྙེད་པ་ཞིག་བྱུང་ན་ཨ་ནི། དེ་འདྲའི་འདྲ་བོའི་ད་ཕྱི་མའི་ག་སོགས་རེད་སྐྱེ་གནས་ངན་པ་དེ་ལས་སྐྱོབ་མཁན་གྱི་ཨ་ནི་སྐྱབས་ཅིག་ག་པར་ཡོད་ཅིག་འཚོལ་འདོད་ད། སྐྱབས་དེའི་རྗེས་སུ་བསླབས་ནས་འོ་ད་འཇིགས་པ་དེ་ལས་ཐར་ཡག་གི་ཨ་ནི་ལས་འབྲས་ལ་ཡིད་ཆེས་ཀྱི་སྒོ་ནས། ལས་འབྲས་ཀྱི་རྒྱུ་དང་འབྲས་བུའི་རྟེན་འབྲེལ་གྱི་རྣམ་གཞག་ཤེས་པའི་ཐོག་ནས་ཨ་ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སློབ་ཡག་ད་དེ་ཡིན་པ་རེད། མི་དགེ་བཅུ་སྤོང་ཚུལ་ཁྲིམས་སློབ་ཡག་དང་ཨ་ནི་རྣམ་སྨིན་གྱི་ཡོན་ཏན་བརྒྱད་དང་ལྡན་པའི་ལུས་རྟེན་བཟང་པོ་ཞིག་ཐོབ་ཡག་ལ་ཡ་རྣམ་སྨིན་གྱི་རྒྱུ་ཚོགས་ལ་བསླབ་ཡག་འོ་ད་དེ་ཡོང་འདུག་ག་ད་དེ་འདྲ་ཡིན་པ་ཡིན་དུས་ད་ཨ་ད་དེ་ངན་འགྲོའི་སྡུག་བསྔལ་བསམ་ཡག་དེ་ཡིན་པ་རེད། ད་དེ་ལ། གཉིས་པ་འཇིག་རྟེན་ཕྱི་མ་ཇི་ལྟར་འགྱུར་བ་འགྲོ་བ་ཡི་བདེ་སྡུག་བསམ་པ་ནི། དེ་དག་མྱུར་དུ་འཆི་བ་ནི་ངེས་པས་ཚེ་འདིར་ནི་སྡོད་ལོང་མེད་ལ་ཤི་བའི་འོག་ཏུ་ཡང་མེད་དེ་མི་འགྲོ་བར་སྐྱེ་བ་བླང་དགོས་སོ། དེ་ཡང་འགྲོ་བ་གཉིས་ལས་གཞན་དུ་སྐྱེ་ས་མེད་པས་བདེ་འགྲོའམ་ངན་འགྲོར་སྐྱེ་བ་ཡིན་ནོ། དེ་དག་ཏུ་སྐྱེ་བ་ལ་རང་དབང་ནི་མེད་པས། ལས་སྐྱེས་པའི་གཞན་དབང་ཅན་ཡིན་པའི་ཕྱིར། ལས་དཀར་ནག་དགེ་མི་དགེ་ཇི་ལྟར་འཕངས་པ་བཞིན་དུ་སྐྱེ་བར་འགྱུར། དེ་ལྟར་ན་བདག་ངན་སོང་དུ་སྐྱེས་ན་ཇི་འདྲ་བ་ཞིག་ཏུ་འགྱུར་རོ་སྙམ་དུ་ངན་འགྲོའི་སྡུག་བསྔལ་བསམ་པར་བྱ་སྟེ། ངུ་འབོད་གླུ་བྲོ་བགྱིས་པས་རབ་ཏུ་ཟ་བྱེད་གྲང་བ་ཡི། དམྱལ་བ་ཉི་མ་ཞེས་བྱ་ཞིང་། བཀྲེས་སྐོམ་དག་གིས་རེག་པ་ཡི། ཡི་དྭགས་དག་ཀྱང་དྲན་པར་བྱ། མང་པོའི་སྡུག་བསྔལ་རབ་མང་། རབ་མང་བའི་བྱོལ་སོང་དག་ཀྱང་དྲན་པར་བྱ། དེ་གྱུར་རྣམ་པ་དེ་གྱུར་གཞན་མི་ཐོབ་གང་། འཛམ་གླིང་མི་ཡི་ལུས་པའི་དེ་ཐོབ་གྱུར་ན་ངན་སོང་འགྱུར། རབ་ཏུ་རིམ་གྲོས་བྱ་བར་བྱ། ཞེས་གསུངས་པའི་ཕྱིར་རོ། དེ་ལ་འཁོར་བ་སྤྱི་དང་ཁྱད་པར་དུ་ངན་འགྲོའི་སྡུག་བསྔལ་བསྒོམ་པ་ནི་ཤིན་ཏུ་གལ་གནད་ཆེ་སྟེ། འདི་ལྟར་རང་ཉིད་སྡུག་བསྔལ་གྱི་མཚོ་རུ་ལྷུང་བའི་ཚུལ་བསམ་ན་ནི་ཡིད་འབྱུང་བས་ང་རྒྱལ་དང་དྲེགས་པ་ལྡོག་པ་དང་། སྡུག་བསྔལ་དེའི་མི་དགེ་བའི་འབྲས་བུ་དང་ལྡན་པའི་དུག་གསུམ་ལ་ཆེས་ཤིན་ཏུ་འཛེམ་པ་དང་། སྡུག་བསྔལ་མི་འདོད་པས་ནི་བདེ་བ་འདོད་ལ། དེ་ཡང་དགེ་བའི་འབྲས་བུར་མཐོང་ནས། དགེ་བ་སྒྲུབ་པ་ལ་དགའ་བ་དང་། རང་གི་ཉམས་ལ་དཔག་ནས་མི་གཞན་ལ་ཡང་སྙིང་རྗེ་སྐྱེ་བ་དང་། འཁོར་བ་ལ་ཡིད་འབྱུང་བ་ནས་མི་ཐར་པ་ལ་དོན་གཉེར་ནས་སྐྱེ་བ་དང་། སྡུག་བསྔལ་གྱིས་འཇིགས་ནས་མི་སྐྱབས་འགྲོ་ཤུགས་དྲག་པོ་སོགས་ཉམས་ལེན་གྱི་གནད་དུ་མ་ཞིག་འདུས་པའི་སྡོམ་ཆེན་པོའོ།